ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཐའེ་ཝན་གྲོས་ཚོགས་ནང་བོད་དོན་ཤུགས་ཆེར་གླེང་སློང་བྱས་པ་དང་། བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་མདོ་རོང་ཡུལ་དུ་བསྟན་པ་སྤེལ་ཏེ་མི་ལོ་600་འཁོར་བའི་དུས་དྲན་སྲུང་བརྩི་གནང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་7་ཉིན་འཚོགས་པའི་ཐའེ་ཝན་གྲོས་ཚོགས་ཀྱི་སྐབས་བརྒྱད་པའི་ཚོགས་ཐེངས་དང་པོ་དང་ནང་སྲིད་ལྷན་ཚོགས་ཐེངས་23་པའི་ཐོག་ཕྱི་ལོ་2008་ལོ་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་བཏང་བའི་ཐད་ཐའེ་ཝན་གཞུང་གི་ལངས་ཕྱོགས་དང་། རྒྱ་ནག་དང་ཐའེ་ཝན་གྱི་བར་གྲོས་མོལ་བྱེད་པའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་སྐོར་ཆ་རྐྱེན་ཁོངས་སུ་ཚུད་ཐབས་བྱས་པའི་བརྗོད་གཞིའི་ཐོག་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལྕམ་ཐན་ཆི་ཅིན་གྱིས་གྲོས་ཚོགས་ནང་བོད་མིས་རང་ལུས་མེར་སྲེག་བཏང་བའི་སྐོར་གྱི་པར་ཁག་ཅིག་བརྙན་འཕྲིན་བརྒྱུད་ནས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་འགྲེལ་བཤད་དང་། འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་བོད་དོན་རྒྱབ་སྐྱོར་གྱི་ལས་དོན་སྤེལ་ཕྱོགས་ཐད་དྲི་བ་ཡང་དྲིས་ཡོད། དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་བོད་མིའི་རང་ལུས་མེར་སྲེག་དང་གོང་ས་མཆོག་ཐའེ་ཝན་ནང་གདན་ཞུ་སོགས་ཀྱི་སྐོར་ཐའེ་ཝན་གཞུང་ལ་དྲི་བ་འདྲི་སྐབས། འབྲེལ་ཡོད་བློན་ཆེན་ཚོས་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་ཡོད་པའི་སྐོར་སོགས་ལན་འདེབས་བྱས་ཡོད། ཟླ་བ་འདིའི་ཚེས་5་ཉིན་རྒྱ་གར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་དུ་དགེ་ལྡན་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་གསེར་ཁྲི་ཐུབ་བསྟན་ཉི་མ་མཆོག་དབུ་བཞུགས་ཀྱི་ཐོག་བོད་མི་སེར་སྐྱ་1000་བརྒལ་བས་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་མདོ་རོང་ཡུལ་དུ་བསྟན་པ་སྤེལ་ཏེ་མི་ལོ་600་འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད། མཛད་སྒོའི་སྟེང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་དགའ་ལྡན་གསེར་ཁྲི་ཐུབ་བསྟན་ཉི་མ་མཆོག་དང་ཐོག་མའི་འབྲེལ་བ་བྱུང་སྟངས་དང་། རིན་པོ་ཆེ་མཆོག་གིས་བོད་ཕྱི་ནང་གི་ཀིརྟི་དགོན་པར་གཞུང་འཆད་ཁྲིད་གནང་ཕྱོགས་ཀྱི་ཐོག་རོགས་རམ་གནང་བར་བསྔགས་བརྗོད་དང་བཅས། དུས་དྲན་འདི་ནི་བོད་ནང་གི་ཀིརྟིའི་ཁྱབ་ཁོངས་དགོན་སྡེ་ཁག་ནས་བསམ་ཚུལ་གསུངས་པ་ལྟར་ཚུར་ཕྱོགས་ནས་གྲོས་བསྡུར་གྱིས་ཐག་བཅད་པ་ཞིག་ཡིན་པ་སོགས་ཞིབ་ཏུ་གསུངས་ཡོད། འདས་པའི་མི་ལོ་600འི་རིང་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་མདོ་རོང་རྒྱལ་མོ་ཚ་བ་རོང་དང་བཙན་ལྷ། རྔ་བ། མཛོད་དགེ། རྨ་ཆུ། མགོ་ལོག་རྭ་རྒྱ། ཀླུ་ཆུ། ཐེ་བོ། ཅོ་ནེ། རེབ་གོང་སོགས་མདོ་སྨད་ལྷོ་རྒྱུད་དང་ནུབ་བྱང་ས་ཁུལ་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་རྒྱ་ཆེར་སྤེལ་ཡོད། ཨ་མི་རི་ཀའི་མི་ནི་སོ་ཊ་བོད་མིའི་སྤྱི་མཐུན་ཚོགས་པར་ཕྱི་ལོ་2012་ལོའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཆེན་མོའི་མངའ་ཁུལ་གྱི་མི་རིགས་དཔེ་སྟོན་གཟེངས་རྟགས་ཞེས་པ་འབུལ་བཞེས་གནང་ཡོད། ཚོགས་པ་དེའི་ངོས་ནས་བོད་པའི་རིག་གཞུང་གཅེས་འཛིན་དང་སྤྱི་ཚོགས་དང་ཤེས་ཡོན་གྱི་ཐོག་ལ་ཡང་ཞབས་འདེགས་འདྲ་མིན་ཞུས་པ་སོགས་ཀྱི་བྱས་རྗེས་ལ་བསྔགས་བརྗོད་དང་འབྲེལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་གནང་བའི་བརྒྱུད་རིམ་ནས་མངའ་སྡེའི་སྤྱི་ཚོགས་ལ་ཕན་ཐོགས་བྱུང་བའི་སྐོར་ཡང་འགྲེལ་བརྗོད་གནང་ཡོད། མཛད་སྒོའི་ཐོག་ཚོགས་པ་དེའི་ཚོགས་གཙོ་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་མི་ནི་སོ་ཊ་མངའ་སྡེའི་མི་མང་ཚོས་བོད་མི་ཚོར་ད་བར་མཐུན་རྐྱེན་རོགས་རམ་གནང་བ་དང་ཆབས་ཅིག་བོད་མི་ཚོའི་ངོས་ནས་ཀྱང་ས་གནས་ཀྱི་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་སྒྲུབ་ཐབས་སུ་མ་འོངས་པར་ཕྱར་གྲུ་མཉམ་འདེགས་གནང་རྒྱུའི་འདུན་པ་ཡོད་པ་གསུངས་འདུག་མངའ་སྡེ་འདིའི་ནང་ཕྱི་ལོ་1992་ལོར་བོད་མི་གཞིས་སྤོས་བྱས་པ་ནས་ད་བར་ལོ་ངོ་20་ཙམ་འགྲོ་གི་ཡོད་པ་དང་། ཨ་རིའི་ནང་བོད་མི་གནས་སྡོད་མང་ཤོས་ཀྱི་གྲས་རེད། སྐད་གྲགས་ཅན་གྱི་ཨལ་ཇི་ཟི་ར་བརྙན་འཕྲིན་ཁང་གི་དབྱིན་སྐད་ཀྱི་རྒྱ་ནག་ཏུ་བཅའ་སྡོད་གསར་འགོད་པ་མེ་ལི་ཟ་ཁྲིན་ལ་རྒྱ་ནག་གཞུང་གིས་མུ་མཐུད་དུ་སྡོད་ཆོག་པའི་ཐོངས་མཆན་བི་ཟ་དུས་ཚོད་རྫོགས་པ་དེ་རྒྱུན་སྲིང་མ་བྱས་པ་དང་། གསར་འགོད་པ་གཞན་པ་ཡོང་དུ་མ་བཅུག་པར་བརྟེན། རྒྱ་ནག་ནང་ཡོད་པའི་བརྙན་འཕྲིན་ཁང་དེའི་ཡན་ལག་ལས་ཁང་སྒོ་རྒྱག་དགོས་བྱུང་བ་ཨལ་ཇི་ཟི་ར་བརྙན་འཕྲིན་ཁང་གིས་བརྗོད་ཡོད། གོང་བརྗོད་གསར་འགོད་པ་དེས་བར་ལམ་ཨ་རབ་དང་དཀྱིལ་ཤར་རྒྱལ་ཁབ་ནང་བྱུང་བའི་དམངས་གཙོའི་ལས་འགུལ་དང་འབྲེལ། རྒྱ་ནག་ནང་གི་དམངས་གཙོའི་ལས་འགུལ་དང་། རྒྱ་ནག་གི་སྤྱི་ཚོགས་བརྟན་ལྷིང་མེད་པའི་གནས་སྟངས། རྒྱ་ནག་གི་ལས་བཟོ་བའི་དངོས་ཡོད་གནས་སྟངས་སོགས་ཀྱི་གནས་ཚུལ་གཏོང་སྤེལ་བྱས་པར་རྒྱ་ནག་གཞུང་ལ་ཁོང་ཁྲོ་བསླངས་པར་ངོས་འཛིན་བྱེད་བཞིན་པ་དང་། པེ་ཅིན་དུ་ཡོད་པའི་ཕྱི་རྒྱལ་གསར་འགོད་པས་རྒྱ་ནག་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ཏེ། དེ་ནི་རྒྱ་ནག་གིས་ཕྱི་རྒྱལ་གསར་འགོད་པར་འཇིགས་སྣང་སྐུལ་ཐབས་ཤིག་རེད་ཟེར། འདི་ནི་ཕྱི་ལོ་1998་ལོ་ནས་བཟུང་རྒྱ་ནག་གིས་ཐེངས་དང་པོར་དེ་སྔོན་མོས་མཐུན་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཕྱིར་འབུད་བྱས་པ་རེད་ཟེར། ཟླ་བ་འདིའི་ཚེས་7་ཉིན། རྒྱ་ནག་དབུས་བརྙན་འཕྲིན་ཁང་གི་དབྱིན་ཇིའི་སྐུད་ལམ་དུ་ཏཱ་ལའི་ཚོགས་ཁག་དང་རང་ལུས་མེར་སྲེག་གི་དྲག་པོའི་དོན་རྐྱེན་ཟེར་བའི་སྐར་མ་40་ཅན་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་བསྟན་ཡོད་ལ། དེའི་ནང་གོང་ས་མཆོག་གིས་རྡ་རམ་ས་ལ་ནས་གསུང་ཆོས་སྩལ་བའི་སྐོར་གྱི་བརྙན་པར་དང་། བཀའ་ཁྲི་བློ་བཟང་སེང་གེ་མཆོག་གི་བརྙན་པར། བོད་ནང་ཐོག་མར་རང་ལུས་མེར་སྲེག་གཏོང་མཁན་གྲྭ་པའི་གི་སྐོར་གྱི་བརྙན་པར་སོགས་བསྟན་ནས། རང་ལུས་མེར་སྲེག་གི་དོན་རྐྱེན་དེ་ནི་ཕྱི་ལོགས་ནས་བསྒྱུར་སྐུལ་བྱས་པ་ཞིག་ཡིན་ཚུལ་དང་། ནང་ཆོས་ཀྱི་དགོངས་དོན་དང་འགལ་ཟླ་ཡིན་ཚུལ། མེར་སྲེག་གཏོང་མཁན་ནས་འགྱོད་སེམས་སྐྱེ་གི་ཡོད་པ་སོགས་བརྗོད་འདུག་ཡིན་ན་ཡང་རྒྱ་ནག་ནང་ལོགས་ཀྱི་དྲ་ལམ་བརྒྱུད་ལྟ་ཐུབ་ཀྱི་མེད་པ་དང་། དེ་ནི་ཆེད་དུ་ཕྱི་ཕྱོགས་ལ་དྲིལ་བསྒྲགས་ཀྱི་ཆེད་བཟོས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། དམིགས་བསལ་ལོ་རྒྱུས་འབུལ་མཁན་རྣམས་ལ། ཀིརྟི་མ་དགོན་ཀ་ལ་རི་དགོན་བཀྲ་ཤིས་ལྷུན་གྲུབ་གླིང་དུ་འཚོགས་རྒྱུའི་སྐྱབས་མགོན་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་མདོ་རོང་གི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་སྤེལ་ཞིང་རྒྱས་པར་མཛད་ནས་མི་ལོ་600།